རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་12རེས་གཟའ་པ་སངས་ཀྱི་ཉིན་འདི་ལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གསུམ་པའི་ཐོག་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ཀྱིས་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་ལས་འགུལ་བྱེད་ཕྱོགས་དང་འབྲེལ་བའི་སྐར་རྟགས་ཅན་གྱི་དྲི་བ་དང་། དེའི་རྗེས་ལ་འཕྲོས་དོན་དྲི་བ་ཁག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་ གཉིས་པ་དང་མཐའ་མ་དེ། གཤམ་ལ་གསན་གཟིགས་ཡོང་བ་ཞུ། ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དང་རིག་གཞུང་ངོ་སྤྲོད་རེད། ཨ་ནི་སོ་སོ་ངོ་བོ་དེ་རྒྱུས་མངའ་ཡོང་ཡ་ལ་ཁེ་ཕན་100%བྱུང་བ་ཅིག་ཆགས་བསྡད་ཡོད་ཞེས་འདི་ཞུ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་ཕྱག་བརྐྱང་མཁན་ཁག་ཅིག་ཡོང་གི་འདུག་ད་ལྟ་དེ་ནས་དེ་རིང་ཚོགས་གཙོས་འདི་ལས་རིམ་ཐོ་འགོད་བྱས་པ་གཞིར་བཟུང་ཆུ་ཚོད་10དང་ཕྱེད་ཀ་ནས་དྲི་བ་དྲིས་ལན་དེ་ཚར་བ་བྱེད་ཀྱི་ཡིན། དེའི་རྗེས་ལ་འོང་གོ་སྐབས་ལེན་མཁན་བྱུང་ནས་གོ་སྐབས་ཕུལ་མ་ཐུབ་ཀྱི་བྱས་པ་ཡིན་ན་དེ་དགོངས་པ་བཞག་རོགས་གནང་ཟེར་ཞུ་ཡ་ཡིན། འཕྲོས་དོན་དྲི་བ་གསུམ་པ་གནང་མཁན་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲིས་ལན་བཞི་པ་ནང་ལོགས་ལ་ལམ་སྟོན་ཡིག་ཆ་གཏན་འབེབས་ཡོད་གསུངས་པ་རེད། བྱས་ཙང་འདི་སྤྱི་ལ་ཁྱབ་པའི་གི་ལམ་སྟོན་ཡིག་ཆ་ཡིན་མིན་ཅིག་གསུང་རོགས་ཞུ་ཡ་ཡིན། ཨ་ནི་དེའི་འོག་ད་ག་རང་ལ་དུས་ནས་དུས་སུ་བསྐྱར་བཅོས་གནང་གི་ཡོད་གསུངས་དུས། ཨ་ནི་བསྐྱར་བཅོས་གནང་བའི་སྐབས་སུ་ང་ཚོ་གིས་འདི་ནས་ཨ་ནི་ཅིག་གནས་སྟངས་གཞི་བཞག་པའི་བསྐྱར་བཅོས་གནང་གི་ཡོད་དང་། ཡང་ན་དང་བླངས་ཞུ་གཏུག་གི་ཚོགས་མི་ཡོད་ས་སོ་སོ་གི་རྒྱལ་ཁབ་ཀྱི་གནས་སྟངས་ལ་གཞིགས་ནས་བསྐྱར་བཅོས་གནང་གི་ཡོད། འདི་གསལ་བཤད་གནང་རོགས་གནང་ཞུ། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོའི་ད་ལྟ་ལམ་སྟོན་ཡིག་ཆ་ཅིག་ཡོད་པ་ཆགས་བསྡད་ཡོད་རེད། འདི་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་དུས་ནས་དུས་སུ་དགོས་མཁོ་ལ་དཔག་པའི་གནས་སྟངས་ལ་དཔག་པའི་ད་ག་ཅི་ནང་ན་འདི་ལས་འགུལ་འདི་ང་ཚོ་ད་ལས་འགུལ་ཞུ་དགོས་རེད། ད་འདི་དཔལ་ལྡན་ཚོགས་གཙོ་མཆོག་འདི་ང་ཚོ་ཅིག་གསར་བ་ཅིག་ཡིན་དུས་གང་ལ་ཡང་མཚམས་མཚམས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་གསར་བ་དེ་ནི་མང་པོ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་དུས་ནས་དུས་སུ་ང་ཚོ་འདི་སྒང་ལ་བསྐྱར་བཅོས་དང་དེ་ཚོ་བསྐྱར་བཅོས་དང་བསྒྱུར་བཅོས་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་ཞེས་ནས་འདི་ཞུ་ཡ་ཡིན། ད་འདི་སྤྱི་ལ་ཁྱབ་པའི་ཞུ་དུས་ད་ང་ཚོ་གི་འདི་ནང་ལོགས་ལ་ད་ངས་རྗེས་ནས་ད་ལྟ་ལམ་སྟོན་གྱི་དཔལ་ལྡན་ཚོགས་གཙོ་མཆོག་ཀོ་པི་འདི་རྗེས་ནས་ད་ལྟ་ཁོང་ཚོགས་དྲུང་གི་བརྒྱུད་ནས་ཡར་ཕུལ་ཆོག་པ་བྱེད་རོགས། འདི་ནང་ལ་ད་ང་ཚོ་གི་འདི་ཡོད་རེད། སི་ཊེག་ད་ལྟ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་དང་ད་ཅིག་མཉམ་ཞུགས་ཀྱི་ཐོག་ནས་བསྒྱུར་བཅོས་གཏང་གི་ཡོད་རེད་པས་གསུང་ཡ་བྱ་རེད་བ། ད་འདི་ང་ཚོ་ད་ལྟ་ཚོགས་ཆེན་འཚོགས་པའི་སྐབས་ལ་ཁོ་རང་ཚོ་གི་དགོངས་ཚུལ་དང་དེ་ཚོ་ག་རེ་ཡིན་པ་འདི་དཔེར་ན་ཚོགས་ཆེན་འཚོགས་སྟངས་ཀྱི་ཐོག་ལ་རེད། ཨ་ནི་ང་རང་ཚོ་གི་ད་མཐུན་འགྱུར་སྦྱར་སྟངས་ཀྱི་ཐོག་ལ་རེད། ད་ལྟ་ཕྱི་དྲིལ་ནས་རེད། ཨ་ནི་དོན་གཅོད་ཁང་ནས་རེད། འདི་ཚོ་གི་ཐོག་ལ་དགོངས་ཚུལ་འདི་ང་ཚོ་གི་བསྡུ་རུབ་ཞུ་གི་ཡོད་རེད། ཡིན་ནའང་ད་ལྟ་གཏན་འབེབས་བྱེད་ཡ་དང་ད་འདི་གཙོ་བོ་འདི་ང་ཚོ་ཕྱི་དྲིལ་ལས་ཁུངས་ད་ལྟ་ཞུ་གཏུག་ཚན་པ་ནས་ཅིག་ཟིན་བྲིས་བཟོ་ཡ་དང་དེ་ཚོ་ཚང་མ་ཅིག་གནང་བསྡད་ཡོད་རེད། ད་འདི་གི་ནང་ལ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་སི་ཊེག་ཧོལ་ཌར་སུ་སུ་ཆགས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན་དོན་གཅོད་ལས་ཁུངས། ཨ་ནི་ད་ལྟ་ང་ཚོ་གི་ཞུ་གཏུག་ད་ལྟ་ཚོགས་མི་རྣམས་ཀྱི་རྒྱལ་ཁབ་ཁག་ནང་ལ་ཁོ་རང་ཚོ་ཞུ་གཏུག་གི་འབྲེལ་མཐུད་པ་ཡོད་རེད། འབྲེལ་མཐུད་པ་བྱས། ཨ་ནི་དེ་ནང་བཞིན་ང་རང་ཚོ་ཞུ་གཏུག་ཚན་པ། འདི་ཚང་མ་ཐོག་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་བསྒྱུར་བཅོས་ཅིག་དུས་ལ་འཚམས་པའི་གི་ཨ་ནི་ང་ཚོ་དེ་འདྲས་བཏང་དང་བཏང་བཞིན་པ་ཡིན་ཟེར་ཞུ་ཡ་ཐུགས་རྗེ་ཆེ། འཕྲོས་དོན་དྲི་བ་བཞི་པ་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ལ་ཡང་འཕྲོས་དོན་དྲི་བ་ཞུ་ཡ་ལ། ཨ་ནི་དང་བླངས་ཞུ་གཏུག་རུ་ཁག་གི་ད་ཚོགས་པ་འདི་ཨ་ནི་ད་ལྟ་གཞུང་འབྲེལ་གྱི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་རང་ཁོངས་མ་ཡིན་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་དང་། ད་ག་ནང་བཞིན་པའི་ཨ་ནི་ཡང་གཅིག་གི་མ་འོངས་པ་ལས་དོན་བྱེད་ཕྱོགས་དེ་ཡང་དེ་ནི་བོད་ཀྱི་རྩ་དོན་ཞུ་གཏུག་ཁོ་ན་གི་ཆེད་དུ་རེད་པས། ཡང་དེ་ཚོགས་པ་གཞན་དག་ནང་བཞིན་གཅིག་ང་ཚོ་བོད་དོན་ཆ་ཚང་གི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་དེ་གཅིག་ཞུ་ཡ་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་ཝི་ཊེག་དཔལ་ལྡན་ཚོགས་གཙོ་མཆོག་དང་བླངས་བོད་དོན་ཞུ་གཏུག་གི་ལས་འགུལ་འདི་དང་བླངས་ངོ་བོ་ཐོག་ནས་ཚོགས་པ་དང་དེ་འདྲ་ཁེ་པོ་ཅིག་ཡོད་པ་ལ་ང་ཚོ་ངོས་འཛིན་ཞུ་གི་མེད། ད་ལྟ་འདི་གཞུང་འབྲེལ་ཆགས་ཀྱི་ཡོད་མ་རེད་ལ། གཞུང་འབྲེལ་མ་ཡིན་པ་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་ཨ་ནི་དུས་ཚོད་ག་ཚོད་འདང་པ་དང་། དཔེར་ན་ད་ ད་འདི་ལམ་སྟོན་ཡིག་ཆ་ནང་ལ་གཟིགས་པ་ཡིན་ན་བུད་མེད་ཡིན་པ་ཅིག་དགོས་ཀྱི་ཡོད་རེད། འདི་ནང་བཞིན་ཨ་ནི་སོ་སོ་ངོས་ནས་ད་ཅིག་དུས་ཚོད་ཀྱི་ཆ་ནས་ཉུང་མཐའ་ལ་བདུན་ཕྲག་གཅིག་བཏང་ཐུབ་ཅིག་ཁ་ལོར་བཏང་དགོས་ཀྱི་ཡོད་པ། དེ་འདྲས་ད་མང་པོ་ཅིག་ལམ་སྟོན་ནང་ལ་གཟིགས་པ་ཡིན་ན་འདི་ཚང་མ་གསལ་ཡོང་གི་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། འཕྲོས་དོན་དྲི་བ་ལྔ་པ་གནང་མཁན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་འཕྲོས་དོན་དྲི་བ་ཐད་ལ་བཀའ་འདྲི་ཞུ་ཡ་དེ་ལ། གྲངས་ཐོ་ནང་ལོགས་ལ་ཡོད་དེ་གི་ད་བལ་ཡུལ་དང་འབྲུག་ནང་ལོགས་ལ་གྲངས་ཀ་དེ་འདྲ་ཐད་བསྡད་ཤག་བཀའ་འདྲི་ཞུ་ཡ་དེ་ལ། བལ་ཡུལ་དང་འབྲུག་ནང་ལོགས་ལ་ཡོད་དེ་ངེད་ཀྱི་དང་བླངས་རུ་ཁག་ནང་ལ་ཞུགས་དེ་ངེད་ཁོ་རང་ཚོ་དང་བླངས་ངོས་ནས་བྱེད་ཀྱི་ཞེས་ལབ་པ་རེད། དེ་ནི་ཕར་དགོས་འདུག་གསུངས་པ་རེད། ག་རེ་ཞུ་ན་དེ་བལ་ཡུལ་གྱི་གནས་སྟངས་དང་འབྲུག་གི་གནས་སྟངས་ཐོག་ནས་ཁོ་རང་ཚོ་ལ་རྗེས་མ་དཀའ་ངལ་སྤྲད་མ་སྲིད་པ་མ་རེད་པས། དེའི་གི་ཐུགས་འགན་དེ་ཕྱི་དྲིལ་ལས་ཁུངས་ནས་བཞེས་ཀྱི་ཡོད་རེད་ཞེས་བཀའ་འདྲི་ཞུ་ཡ་ཡིན། གཉིས་པ་དེ་ལ་བཀའ་འདྲི་ཞུ་ཡ་དེ་ལ། དཔོན་རིགས་ཁག་ཆབ་སྲིད་མི་སྣ་མཇལ་འཕྲད་གནང་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་འདི་ནང་ལོགས་ལ་ས་གནས་རེ་རེ་གི་ལས་འགུལ་གལ་ཆེ་གཉིས་གཉིས་བཀོད་ཡོད་གསུངས་འདུག་འདི་ནང་ལོགས་ནས་རྒྱ་གར་ནང་ལོགས་ལ་གཟིགས་པ་ཡིན་ན་2023་སྤྱི་ཟླ་12་ལ་ལས་འགུལ་སྤེལ་བ་གཅིག་དང་2024་སྤྱི་ཟླ་5་ལ་ལས་འགུལ་སྤེལ་བ་ཆགས་བསྡད་ཀྱི་འདུག་འདི་རྗེས་ལ་ཡང་འདི་ལས་གལ་ཆེ་ལས་འགུལ་དེ་འདྲ་སྤེལ་མྱོང་ཡོད་མ་རེད་པས། འདི་སྒང་ལ་ལས་འགུལ་ཡོད་པ་ནང་ལོགས་ལ། དེ་སྔ་ཚོགས་པ་འདྲ་མིན་གྱི་སྤེལ་བཞིན་པ་འདི་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་ཙམ་མ་གཏོགས་དམིགས་བསལ་གལ་མེད་པའི་གི་ལས་འགུལ་དེ་འདྲས་ཙམ་མ་གཏོགས་སྤེལ་ཡོད་མ་རེད་པས་བཀའ་འདྲི་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ན། དེ་འདྲའི་ཚོགས་མི་ཆེ་ཤོས་ཆགས་སའི་གི་ས་གནས་གཅིག་ལ་ཡ་བཙུགས་གནང་བྱས་གནད་འགག་གལ་བྱུང་ཡོད་རེད་བྱུང་ཡོད་མ་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། དེ་ནས་བཀའ་འདྲི་ཞུ་ཡ་གཅིག་ལ། ད་ང་རང་ཚོ་དེ་སྤྱི་ཡོངས་ནས་ལས་འགུལ་སྤེལ་མཁན་ཚོ་ལ་གཅིག་བཏང་ཡོང་དུས་རྒྱུན་ལྡན་ནས་ཚོགས་པ་བོད་གཞོན་ནུ་ལྷན་ཚོགས་ཡིན་ནའི་རེད། སློབ་ཕྲུག་རང་བཙན་ཚོགས་པ་ཡིན་ནའི་རེད། ཁོ་ཚོའི་ནང་ལོགས་ལ་ཡང་ཚོགས་མི་ཡིན་བསྡད་མཁན་རྒྱུན་ལྡན་ནས་ལས་འགུལ་སྤེལ་བསྡད་མཁན་རྐྱང་ཆགས་བསྡད་ཀྱི་འདུག་བྱས་ཙང་ཁོ་རང་ཚོ་ལ་ཡང་རུ་ཁག་ལོགས་ཀ་ཅིག་གི་མིང་ཐོག་ནས་ཚུར་ལས་འགུལ་སྤེལ་ཆོག་ཡ་དེ་ག་འདི་གའི་དམིགས་བསལ་གནད་འགག་ཅིག་དང་རྒྱུ་རྐྱེན་ཅིག་བོད་མི་སྒྲིག་འཛུགས་ཀྱི་འོག་ལ་ཡ་ལས་འགུལ་སྤེལ་བཞག་ཡ་གི་ངོ་བོ་ལ་ཕུད་བྱས་གལ་དམིགས་བསལ་གྱི་གནད་འགག་ཆབ་སྲིད་གནད་འགག་གལ་ཆགས་ཀྱི་ཡོད་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཞུ་ཡ་ཅིག་ལ་ད་ལྟ་ང་རང་ཚོའི་དང་བླངས་རུ་ཁག་གི་ཐོག་ནས་ལས་འགུལ་སྤེལ་གནང་ཡ་འདི་གི་ད་ལྟ་བར་དུ་གྲུབ་འབྲས་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད། ལས་འགུལ་ཐོག་ལ་མིག་ལྟ་ཡོང་དུས་ད་ས་གནས་ནས་གང་ཐུབ་ཐུབ་གནང་གི་ཡོད་ཀྱི་རེད་དེ། ཡིད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དེ། དམིགས་བསལ་ཞིག་ད་ལྟ་བར་དུ་མ་བྱུང་བ་ཅིག་དང་གནད་འགག་ཞེ་པོ་ཅིག་དེ་འདྲའི་དོ་སྣང་བྱུང་མ་སོང་ཞུ་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དྲི་བ་དེ་བལ་ཡུལ་དང་འབྲུག་ནང་ལ་ད་ལྟ་ཚོགས་མི་ཡོད་པ་དེ་ཚོ་ཨ་ནི་ང་ཚོ་བྱེད་དགོས་རེད་ལབ་པ་རེད་པས། ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་ཅིག་གནང་པ་ཅིག་རེད་ཟེར་ནས་འདི་བཀའ་འདྲི་ཕེབས་སོང་། ད་ད་ལྟ་བར་དུ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་ཡོད་པ་ཆ་ཚང་དང་བླངས་ཀྱི་ཐོག་ནས་སླེབས་པ་ཅིག་ཆགས་བསྡད་ཡོད། ཡིན་ན་ང་ཚོ་ངོས་ནས་གོ་སྐབས་ཕུལ་ཡ་དང་ཨ་ནི་ཁོ་རང་ཚོ་ལ་ཡ་འདི་ང་ཚོ་གིས་ཕུལ་བསྡད་པ་ཆགས་བསྡད་ཡོད་མ་གཏོགས་འཛུལ་ཞུགས་གནང་ཡ་འདི་ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་གནང་པ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་རྒྱ་གར་གྱི་ནང་ལ་ད་རྒྱ་གར་འདི་ད་ལྟ་ས་ཆ་ཅིག་ཆེ་ཤོས་དང་གལ་ཆེན་པོ་ཅིག་རེད་དེ། ཡིན་ན་ད་ལྟ་འདི་ནང་ལ་ལས་འགུལ་གཉིས་ཙམ་མ་ཞིག་སྤེལ་བ་དེ་གསལ་གྱི་མི་འདུག་ཨ་ནི་འདི་ག་འདྲ་ཡིན་ན་ཟེར་ནས་དེ་འདྲའི་བཀའ་འདྲི་ཕེབས་སོང་། ད་འདི་གཉིས་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་ད་ལྟ་དྲི་བ་རང་དྲི་བ་གི་ནང་ལ་གསལ་བོ་དཔེ་ད་ལྟ་ལས་འགུལ་གཉིས་གཉིས་ག་རེ་བྱུང་ཡོད་རེད་ཟེར་ནས་དྲི་བ་ནང་ལ་ཕེབས་པ་གཞིར་བཟུང་གིས་ང་ཚོ་གི་འདི་ལན་ཕེབས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་སྤྱི་བཏང་ད་ལྟ་ང་ཚོ་གི་ལས་བསྡོམས་ཀྱི་ཐོག་ལ་དྲི་བ་ཅིག་ཕེབས་ཤག་འདི་གི་ནང་ལ་རྒྱ་གར་དང་བླངས་བོད་དོན་ཞུ་གཏུག་ཁོང་ཚོ་གི་ངོས་ནས་ཚོགས་མི་རྣམས་ནས་ལས་འགུལ་ག་རེ་སྤེལ་བ་དེ་དེ་ལས་བརྒལ་བ་ཅིག་རྗེས་ནས་ལས་བསྡོམས་ནང་གསལ་ཡོང་གི་རེད། ལས་བསྡོམས་ཀྱི་དྲི་བ་གི་ལན་དེ་ནང་གསལ་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་ནས་རྒྱུན་ལྡན་གྱི་ཚོགས་པ་ཁག་གི་ཅིག་སྤེལ་ཏེ་དེ་ཚོའི་ནང་ལ་ཅིག་མཉམ་ཞུགས་བྱས་པ་ཙམ་མ་གཏོགས་ནི་གཞན་པ་ཅིག་ཨེ་འདྲ་འདྲ་ཅིག་གསུངས་གནང་སོང་། ད་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་ད་ལྟ་འདི་སྔོན་ནས་ད་དུས་ཚོད་རྐྱེན་པས་མགྱོགས་པོ་མགྱོགས་པོ་ཞུ་དགོས་དུས་ཅིག་ཁ་ལོ་དེ་འདྲ་ཚང་མ་ལྷག་འགྲོ་འདུག་ར། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་སི་ཊེག་ཧོལ་ཌར་སི་ནང་ལ་གཅིག་དེ་ད་ང་ཚོ་མང་པོ་ཡོད་པའི་ནང་ནས་ད་གིན་ངས་ཞུས་པ་ནང་བཞིན་དོན་གཅོད་ཡོད་རེད། ཨ་ནི་ང་རང་ཚོ་ཞུ་གཏུག་ཚན་པ་ཡོད་རེད། ཨ་ནི་འདི་ནང་བཞིན་ད་ལྟ་རྒྱལ་ཁབ་སོ་སོ་གི་ནང་ལ་དང་བླངས་བོད་དོན་ཞུ་གཏུག་གི་འབྲེལ་མཐུད་པ་ཡོད་རེད། འདི་ནང་བཞིན་གྱི་ཨ་ནི་བོད་རིགས་ཚོགས་པ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། ག་རེ་བྱས་ནས་ཟེར་ན། ང་ཚོ་གི་དེ་ལ་ཞུ་གཏུག་ཚན་པའི་ངོས་ནས་ཡིག་ཆ་བཟོ་ཡ་དང་ཟིན་བྲིས་དེ་མི་དེ་ཚོ་རིགས་བཟོ་ཡ་དེ་ཚོ་ང་ཚོ་གི་དེ་ལ་ཅིག་གནང་ཡ་དང་ལམ་སྟོན་ཕུལ་ཡ་དང་དེ་ཚོ་གནང་བསྡད་ཀྱི་ཡོད་རེད། སྤྱིར་བཏང་ལས་འགུལ་ངོ་བོ་ཐོག་ནས་གཞུང་འབྲེལ་མ་ཡིན་པ་ཚོགས་པ་རྣམས་ལ་ཅིག་གི་དེའི་ཐོག་ལ་ཉམས་མྱོང་དང་ཨ་ནི་ཁོ་རང་ཚོ་ལ་མཁྱེན་རྟོགས་དང་ཨེ་འདྲ་ཚང་མ་ཡོད་དུས་ང་ཚོ་གི་ག་དུས་ཡིན་ན་ཡང་ང་རང་ཚོ་གི་ད་ལྟ་ཚོགས་ཆེན་སྐབས་ལ་ཡང་གདན་ཞུ་གནང་གི་ཡོད། དེ་ནང་བཞིན་ད་ལྟ་ཚོགས་མི་རྣམས་ལ་ཁོ་རང་ཚོ་མཉམ་དུ་ལ་ཅིག་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་གི་ང་ཚོ་འབོད་སྐུལ་བྱས་དང་བྱེད་བཞིན་པ་ནང་བཞིན་གྱི་ཁོ་རང་ཚོ་ཅིག་ཚོགས་མི་གཞན་པ་ད་ག་ལ་བར་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞན་པ་གི་མཉམ་དུ་དེ་འདྲ་ཡོད་པ་གི་ད་ལྟ་ལས་འགུལ་ནང་གསལ་ཏེ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་འདི་ཞུ་ཡ་ཡིན། ད་དེ་ནས་དང་བླངས་བོད་དོན་ཞུ་གཏུག་འདི་ལས་འགུལ་འདི་བཙུགས་པ་དང་དེ་ནང་བཞིན་ལས་འགུལ་སྤེལ་བའི་རྐྱེན་གྱིས་གྲུབ་འབྲས་ཆེ་ཤོས་དེ་ག་རེ་ཐོན་ཡོད་རེད་གསུངས་སོང་། ད་ཆབ་སྲིད་ཀྱི་ལས་འགུལ་གྱི་ནང་ལ་གྲུབ་འབྲས་འདི་དང་འདི་ཡིན་ཟེར་ནས་ད་དཔལ་ལྡན་ཚོགས་གཙོ་མཆོག quantifiable ཞུ་རོགས། འདི་ཁག་པོ་ཞེ་པོ་ཅིག་རེད། ད་སྤྱི་ཚོགས་ད་ལྟ་ང་ཚོ་གི་སྤྱི་ཚོགས་ཡར་རྒྱས་ཀྱི་ལས་གཞི་ལྟ་བུ་ཞིག་ཡིན་པ་ཡིན་ན་ཁང་པ་རྒྱག་ཡ་དང་དེ་འདྲའི་འདྲ་བོ་ཅིག་དང་དེ་འདྲ་ཡིན་པ་ཡིན་ན་ལོ་ཁ་ཤས་ནང་སྟོན་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་ལས་འགུལ་དེ་མུ་མཐུད་ནས་ཉི་མ་ནས་ཉི་མ་རེད་བ། ལོ་ནས་ལོ་ང་ཚོ་གི་འདི་སྒང་ལ་འབད་བརྩོན་བྱས་ནས་ཕེབས་དགོས་ཡ་ཅིག་རེད། གྲུབ་འབྲས་དེ་འདི་རེད་ཟེར་ནས་ཁ་གསལ་པོ་བྱས་ནས་ད་ཅིག་སྟོན་ཡ་འདི་ཁག་པོ་ཞེ་པོ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། འཕྲོས་དོན་དྲི་བ་དྲུག་པ་གནང་མཁན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། མ་ཚོགས་གཙོ་མཆོག་ད་ལྟ་འཕྲོས་དོན་དྲི་བ་ཐོག་ནས་རྒྱལ་ཁབ་ཁག་ཅིག་མིང་འབོད་གནང་སོང་། ཐེ་ཝན་དང་ནིའུ་ཛི་ལན། ཨ་ནི་ཉི་ཧོང་། ཡང་ན་ད་ལྟ་དང་བླངས་བོད་དོན་ཞུ་གཏུག་གནང་མཁན་ཚོགས་མི་ཉུང་ཉུང་ཡོད་པ་དང་ཡང་མིན་ན་ལས་བསྡོམས་ནང་ལ་མེད་པ། དེའི་རྐྱེན་པའི་ཐོག་ནས་ཡང་ཤུགས་མ་ཐུག་ལ་ཧ་ལམ་ཞུ་གཏུག་མེད་པའི་རྣམ་པ་འདྲ་བོ་ཅིག་གོ་བ་དེ་འདྲ་སླེབས་སྲིད་ཀྱི་རེད་པས། དཔལ་ལྡན་ད་ལྟ་ཕྱི་དྲིལ་བཀའ་བློན་མཆོག་ས་གནས་དེ་ཁག་ལ་ཕེབས་ཡོད་རེད། ས་གནས་དེ་ཁག་ལ་ད་ལྟ་ལས་དོན་སྤེལ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མི་མང་ཉུང་ལ་མ་ལྟོས་པ། བྱས་ཙང་ཨ་ནི་བོད་དོན་གྱི་ལས་འགུལ་ཞུ་གཏུག་ དྲི་བ་དེ་ཐོགས་མེད་ཀྱི་དྲི་བ་དང་འབྲེལ་བ་ཡོད་པ་ཅིག་བཏང་དགོས་ཀྱི་རེད། དེ་ནང་མི་གཞན་པ་ཡོད་རེད་མ་རེད་ཟེར་ནས་དྲི་བ་ཐོགས་མེད་དྲི་བ་དང་འབྲེལ་བ་ཆགས་ཀྱི་མི་འདུག་བ། འཕྲོས་དོན་དྲི་བ་དེ་ཐོགས་མེད་དྲི་བ་དང་འབྲེལ་བ་ཡོད་པ་ཅིག་ཕེབས་དགོས་ཀྱི་རེད། ངས་གཙོ་བོ་ཞུ་བའི་དེ་ལ། ད་ལྟ་འཕྲོས་དོན་དྲི་བ་འདིའི་ཐོག་ནས་ངས་ཞུ་བའི་དེ་ལ། ཡིན་གཅིག་མིན་གཅིག་རྒྱལ་ཁབ་འདིའི་ནང་ལོགས་ལ་ལས་འགུལ་སྤེལ་བ་སྐབས་སུ་ལ་བོད་དོན་ཞུ་གཏུག་གི་དར་ཆ་ལབ་ན་རེད། འདི་མིང་འདི་འཁྱེར་ནས་བྱེད་དགོས་ཀྱི་རེད་པས། དེ་མེད་ན་ཕ་གིའི་ལས་དོན་འགྲོ་གི་ཡོད་མ་རེད་པས། ད་ལྟ་ལུང་པ་ཁག་ཁ་ཤས་ཤིག་ནང་ལོགས་ལ་ལས་དོན་ཞུ་གཏུག་ཡོང་གི་ཡོད་རེད་ཡོད་མ་རེད། དེ་ཡིན་ལགས། དྲི་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་། ད་ལྟ་ང་རྒྱལ་ཁབ་བཀུར་འོས་སྤྱི་འཐུས་མཆོག་གིས་རྒྱལ་ཁབ་མིང་འབོད་གནང་པ་ཐའེ་ཝན། ནིའུ་ཛི་ལན། ཇ་པན། འདི་གསུམ་ལ་ང་བཅར་ཡས་ཀྱི་གོ་སྐབས་བྱུང་། ཨ་ནི་དེ་ལ་ཡང་སྤྱི་ཡོངས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་ཡོད་མ་རེད་པས་ཟེར་ནས་གལ་སྲིད་བཀའ་འདྲི་ཕེབས་ཀྱི་ཡོད་ན་ད་དེ་སྤེལ་གྱི་འདུག་ཨ་ནི་ང་རང་ཡིན་ན་ཡང་ད་ལྟ་ཁོ་རང་ཚོ་མང་པོ་ཅིག་ལ་ཡང་ཁྱེད་རང་ཚོ་དེ་འདྲས་སྤེལ་པ་དེ་ཚོ་ལ་བསྔགས་བརྗོད་ཡང་སྒེར་ཐོག་ནས་ཞུས་མྱོང་། ཨ་ནི་ག་རེ་ཕལ་ཆེར་གྲོས་ཚོགས་ནང་ལ་དཔེར་ན་དམིགས་བསལ་ད་ལྟ་ཐའེ་ཝན་འདྲ་བོ་བྱས་ན་ངས་སྔོན་མ་ཞུས་མྱོང་རེད་བ། དེ་ཡིན་ན་ད་ལྟ་འདི་འཕྲོས་དོན་ད་ལྟ་ང་ཚོ་སྐར་རྟགས་ཅན་གྱི་དྲི་བ་འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམས་ནས་ལས་འགུལ་ག་རེ་སྤེལ་དང་མ་སྤེལ་འདི་སྒང་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་འདི་ནང་ལ་ཚོགས་མི་གི་གྲངས་ཐོ་ནང་ལ་གཟིགས་པ་ཡིན་ན་ཐའེ་ཝན། ནིའུ་ཛི་ལན། ཇ་པན་དེ་ཚོ་ཏོག་ཙམ་ཅིག་ད་ལྟ་ཉུང་ཉུང་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ངས་འདི་སྔོན་ནས་ཞུས་པ་ནང་བཞིན་ཇ་པན་འདྲ་བོ་བྱས་ན་ན་ནིང་ནས་ཚོགས་མི་འཛུལ་ཞུགས་བྱས་པ་དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ལས་འགུལ་སྤེལ་དང་མ་སྤེལ་གྱི་གནས་སྟངས་ད་ག་རེ་སྤེལ་ཐུབ་དང་མ་ཐུབ་རེད། དེ་འདྲའི་གནས་སྟངས་རྐྱེན་པས་ཀྱི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཚོ་གིས་སྤེལ་གྱི་ཡོད་པ་དང་མེད་པ་འདི་ལ་ཁྱབ་ཀྱི་ཡོད་མ་རེད་ཞེས་ཞུ། ཐུགས་རྗེ་ཆེ། འཕྲོས་དོན་དྲི་བ་བདུན་པ་གནང་མཁན་སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་བླངས་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས། སྐར་རྟགས་ཅན་གྱི་དྲི་བ་ནང་དྲིས་ལན་ལ། འགན་དེ་དབུས་ཞུ་གཏུག་ཚན་པ་ནས་སྣེ་ཁྲིད་ཀྱི་ཡོད་པ་དང་། དོན་གཅོད་དང་འབྲེལ་མཐུད་པ་གིས་འགན་འཁུར་གྱི་ཡོད་པ་གསུངས་དུས། བཀའ་ཤག་འདི་ཡར་ཕེབས་པ་དང་། དབུས་བོད་དོན་ཞུ་གཏུག་ཚན་པ་གི་འགན་འཛིན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཕེབས་གནང་སོང་བ། དེ་ཕེབས་དུས་ད་ལྟ་དེ་ལ་གསལ་བའི་རྒྱལ་ཁབ་19་དེའི་ནང་ལ་རྒྱལ་ཁབ་ག་རེ་ག་རེ་ནང་ལ་ཕེབས་ཡོད་རེད། དེ་གཅིག་ཡིན། གཉིས་པ་དེ་དང་བླངས་བོད་དོན་ཞུ་གཏུག་ཡིན་དུས་ད་ལྟ་བར་དུ་དང་བླངས་བོད་དོན་ཞུ་གཏུག་ཚན་པ་གི་ལས་ཀ་བྱེད་རྒྱུ་དེ་ལ་གཞུང་ནས་འགྲོ་གྲོན་གཏོང་དགོས་ཡ་གི་གནས་སྟངས་དེར་ཆགས་ཀྱི་ཡོད་རེད་དང་ཆགས་ཀྱི་ཡོད་མ་རེད། དེ་གཅིག་ཡིན། གསུམ་པ་དེ་ལ་ད་ད་ཅི་གོང་དུ་ཡོད་པ་དེ་ལས་དོན་གཉིས་ཡིན་ས་རེད། ད་དཔེ་མང་པོ་ཡོད་ས་རེད། དེ་ཡིན་དུས་དེ་གི་ལས་དོན་སྤེལ་ཡ་དེ་ཚོ་ ཟིན་བྲིས་དེ་ནི་རྒྱག་གི་ཡོད་རེད་གསུངས་སོང་ང་། དེ་ཡིན་དུས་ཁོ་རང་ཚོ་རང་གིས་དང་བླངས་བོད་དོན་ཞུ་སྐུལ་ལས་འགུལ་སྤེལ་མཁན་ཁོ་རང་ཚོ་རང་མོས་ཀྱི་ཐོག་ནས་ལས་འགུལ་སྤེལ་ནས། འདི་དང་འདི་ལས་འགུལ་སྤེལ་ཡོད་ལབ་ཡག་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་དང་ཡོང་གི་མ་རེད། ཡང་མིན་ན་དང་པོ་ཞུགས་ཡིན་ལབ་མཇུག་ལ་ཕྱི་དྲིལ་ལས་ཁང་གིས་བཀའ་ཅིག་མ་གནང་བར་དུ་ཡང་བསྡད་བཞག་གི་ཡོད་རེད་པས། དེ་མ་ཡིན་པའི་གི་ཨ་ནི་ཁོ་རང་ཚོ་རང་མོས་ཀྱི་ལས་འགུལ་རྒྱ་ཆེན་པོ་དེ་འདྲ་སྤེལ་བ་བྱུང་ཡོད་རེད་དང་ཡོད་མ་རེད། དེ་གཅིག་ཡིན། ཨ་ནི་གཅིག་ལ་གྲུབ་འབྲས་ཆེ་ཤོས་སྟོན་ཡ་ཡོད་མ་རེད་ལབ་གསུངས་པ་རེད་བ། ཨ་ཕོ་རྒྱག་ཡ་དེ་ཚོ་མ་གཏོགས་གི་དེ་ལ་གྲུབ་འབྲས་ཆེ་ཤོས་སྟོན་ཡ་མེད་རེད་གསུངས་པ། ཡིན་ན་བཀའ་ཤག་འདི་གིས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེ་སྤེལ་བ་ཡིན་དུས། ཨ་ནི་གྲུབ་འབྲས་གཅིག་རང་སྟོན་ཡ་མེད་པ་ཡིན་ན་དེ་མ་འདྲ་བ་ཅིག་བྱུང་སོང་། དངོས་གནས་ཕན་ཐོགས་པ་ཅིག་བྱུང་སོང་། ནུས་པ་ལྡན་པ་ཅིག་བྱུང་སོང་ཟེར་ཡ་སྤོབས་པ་ཆེན་པོའི་ཐོག་ནས་བཤད་ཡ་ཡོད་དམ་མེད། དེ་ཡིན། ཨ་ནི་ད་ཉི་ཧོང་དེ་ཐོ་ནང་ལ་མི་འདུག་གསུང་གི་འདུག་ཞག་ནི་ན་ནིང་ནས་ཡོད་རེད་གསུང་གི་འདུག་ཨ་ནི་དེ་གི་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ཡང་གཅིག་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་ཕ་གི་ནས་མིང་བལ་ཡུལ་དང་འབྲུག་དེ་སོགས་ནས་མིང་བོས་པ་རེད། ཕ་གི་ལ་ཕར་བོད་དོན་ཞུ་གཏུག་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཁོ་རང་ཚོ་ལ་ཕན་ཅིག་ཐོགས་ཀྱི་རེད་གསུངས་སོང་ཨ། དེ་ཡིན་དུས་ཨ་ནི་ཁོ་ཚོ་བོད་དོན་ཞུ་གཏུག་བྱེད་མཁན་རེད། བོད་དོན་ལ་ཟབ་སྦྱོང་བྱེད་མཁན་རེད། དེ་མི་དེ་ཚོ། ཨ་ནི་བོད་དོན་ཞུ་གཏུག་ལབ་ཡ་དེ་ནང་ལ་ཆབ་སྲིད་གཅིག་པུ་གི་ལས་ཀ་བྱེད་དགོས་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གནད་དོན་འདྲ་མི་འདྲ་ཁོར་ཡུག་དེ་ལ་བསྟུན་པའི་གི་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཡག་གི་འཆར་གཞི་ཡོད་རེད་དང་ཡོད་མ་རེད་ཟེར་དེ་ཞུ་ཡ་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ག་འདྲ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་བོད་དོན་ཞུ་གཏུག་གི་དར་ཆ་མེད་ན་གསུངས་ཡོད་ས་རེད། ད་ད་ལྟ་འདི་རེད། ད་ང་ཚོ་ད་ལྟ་ཐའེ་ཝན་དང་ནིའུ་ཛི་ལན། ཇ་པན་དེ་ཚོ་ནང་ལ་ད་ལྟ་བོད་དོན། ད་ང་ཚོ་གི་འདི་ནང་ལ་ད་ལྟ་ལས་འགུལ་སྤེལ་བ་ཁྱི་ལས་དེ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ཀྱིས་ལས་འགུལ་ག་རེ་སྤེལ་བ་དེ་ཚོ་ཅིག་ཁྱི་ལས་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་རེད། ཨ་ལས་འདི་དངོས་ག་ཅིག་དེ་ཡིན་ཟེར་དགོངས་དག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས། ད་ང་ཚོ་གི་དེ་ད་ལྟ་ངེད་ཀྱི་འདི་སྔོན་ནས་དཔལ་ལྡན་ཚོགས་གཙོ་མཆོག་སི་ཊེག་ཧོལ་ཌར་སི་འདི་ཞུས་པའི་སྐབས་ལ་ཞུ་གཏུག་ཚན་པ་བྱས་དོན་གཅོད་བྱས་དེ་ཚོ་གི་ནང་ལ་དེ་ཚོ་གི་ཅིག་ད་ལྟ་འགན་ཅིག་གཙོ་བོ་ཅིག་འཁྱེར་བསྡད་ཀྱི་ཡོད་པ། འདི་ནང་ནས་སྔོན་མ་ད་ལྟ་ང་ཚོ་གི་ཞུ་གཏུག་ཚན་པའི་གི་འགན་འཛིན་རྒྱལ་ཁབ་མང་པོ་ཅིག་ནང་ལ་ཕེབས་ཡོད་རེད། རྒྱལ་ཁབ་ག་བ་ག་བ་ལ་ཕེབས་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་ཞུ་གཏུག་ཚན་པའི་གི་འགན་འཛིན་ཕེབས་ཡོད་རེད། དེ་ནང་བཞིན་གྱི་ཞུ་གཏུག་ཚན་པའི་གི་ནང་ལ་ལས་བྱེད་བཞི་ཙམ་ཡོད་རེད། ཁོང་རྣམ་པ་ཚོ་ཡི་མང་པོ་ཅིག་ཚང་མ་ཅིག་སྐོར་ར་བརྒྱབ་པ་ཅིག་ཆགས་བསྡད་ཡོད་རེད། ད་ངེད་ཀྱི་ད་ལྟ་ལམ་སང་ཅིག་ཞུ་དགོས་དུས་སྒང་ལ་ད་ངེད་ཀྱི་འདི་ནང་ལྷག་པ་དང་ཆད་པ་ཡོང་སྲིད་ཀྱི་རེད། དཔེར་ན་ཨ་རི་རེད། ཁེ་ན་ཌ་རེད། ད་འདི་འདིར་ད་ཚན་པ་འགན་འཛིན་ཕེབས་པ་འདི་ད་ལྟ་དྲི་བ་ཕེབས་པ་སོང་ཙང་ཨ་རི། ཁེ་ན་ཌ། འདི་ནང་བཞིན་ཡུ་རོབ་ནང་ལ་ལུང་པ་ཁ་ཤས་ཅིག་ཕེབས་པ་ཅིག་ཆགས་བསྡད་ཡོད་རེད། ལོན་ཌོན་ཡིན་པ་ཡོད། སྦྲ་སེལ་སི། ཨ་ནི་ཚན་པའི་གི་ད་ལྟ་ལས་བྱེད་རྣམ་པ་ཚོ་ཡང་སུད་སི་དང་འཇར་མ་ནི་དང་པེ་རིས་དང་དེ་འདྲ་ལ་ཕེབས་པ་བྱུང་ཡོད་རེད། ཡང་ཚན་པ་གི་ལས་བྱེད་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཕེབས་པ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་ཆད་པ་དང་ལྷག་པ་དེ་འདྲ་ད་100%ཡོད་རེད། ད་ལྟ་ཕི་ནས་ཁེ་པོ་ཅིག་བཏང་ཡ་མི་འདུག་རོ། ཨིན་དེ་ཡིན་དུས་ངེད་ཀྱི་དྲན་པ་ཐོག་ནས་ད་ཞུ་དགོས་དུས་ཡང་ལྷག་པ་དང་ཆད་པ་དེ་འདྲ་ཡོད་ཀྱི་རེད། ཨིན་དེ་དགོངས་སེལ་ཞུ་ཡ་ཡིན། ད་འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམས་ཀྱིས་ལས་འགུལ་སྤེལ་བསྡད་ཡ་དེ་གཞུང་གིས་ད་ལྟ་འགྲོ་གྲོན་བཏང་གི་ཡོད་རེད་པས་ཟེར་ནས་ད་ལྟ་རྩིས་གཞི་ལ་ང་ཚོ་གིས་དེ་འདྲའི་བཏང་པ་ཅིག་ཆགས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཅིག་ཁོ་རང་ཚོ་ག་རེ་གནང་གི་ཡོད་པ་ཡིན་ན་འདི་དང་བླངས་ངོ་བོ་ཐོག་ནས་ཅིག་གནང་པ་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ད་འདི་སྒང་ལ་ད་ལྟ་གཅིག་དེ་ད་ངེད་ཀྱི་ས་ཐང་གི་ཞུ་སྟངས་དེ་ཕལ་ཆེར་གོ་ནོར་ཐེབས་ཡོད་ས་རེད། ད་ལྟ་ད་ངས་ཞུ་སྟངས་དེ་མ་འགྲིག་པའི་ཐོག་ནས་དེ་ཏོག་ཙམ་ཅིག་འདི་ཆགས་ཡོད་ས་རེད། ད་ལྟ་ངས་ག་རེ་ཞུ་དགོས་རེད་ཟེར་ན། ད་གལ་སྲིད་ལམ་སྟོན་ཡིག་ཆ་ནང་གཟིགས་པ་ཡིན་ན། ད་ལས་འགུལ་ག་རེ་སྤེལ་དང་མ་སྤེལ་དེ་རང་དབང་ཆ་ཚང་ཅིག་ད་ལྟ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་རྣམས་ལ་ཡོད་པ་རེད། འདི་གཅིག་རེད། ཡིན་པ་ཡིན་ན་ག་རེ་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་འདི་ཞུ་གཏུག་ཚན་པ་དང་དོན་གཅོད་དང་ཨ་ནི་འབྲེལ་ཡོད་ཀྱི་ད་ང་ཚོ་ད་ལྟ་འདི་ངོས་ནས་སི་ཊེག་ཧོལ་ཌར་སི་དེ་ཚོ་མཁྱེན་པའི་ཐོག་ནས་ཨ་ནི་གཅིག་གནང་ཐུབ་པ་ཡིན་ན་ནུས་པ་ལྡན་པ་དང་དེ་འདྲ་ཡོང་གི་ཡོད་རེད་ཟེར་ནས་ང་ཚོ་ལམ་སྟོན་ནང་ལ་གསལ་པོ་ཅིག་འཁོད་བསྡད་ཡོད། ཨ་ནི་ང་ཚོ་གི་ད་ལྟ་ཟིན་བྲིས་རྒྱག་ཡ་དེ་ཚོ་ཏན་ཏན་རྒྱབ་ཀྱི་ཡོད་ཞུ་ཡ་དེ་ཡིག་ཆ་གི་ད་དཔེར་ན་ཆ་བཞག་ན་རྒྱབ་ལྗོངས་ཡིག་ཆ། བོད་ནང་གི་ཛ་དྲག་གི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ད་དེ་ཚོ་གི་ཐོག་ལ་ཁོ་ཚོ་ཞུ་གཏུག་བྱེད་པའི་སྐབས་ལ་ཞུ་ཡིག་ཅིག་དགོས་རེད་བ། ད་དེ་ཚོ་གཞི་བཞག་ས་དེ་ང་ཚོ་དེ་ནས་ཟིན་བྲིས་རྒྱབ་ཀྱི་ཡོད་རེད། འདི་སྒང་ལ་ལས་འགུལ་སྤེལ་བའི་སྐབས་ལ་ལས་འགུལ་སྤེལ་ཡས་ཀྱི་རང་དབང་ཆ་ཚང་ཁོ་རང་ཚོ་ལ་ཡོད་རེད། ཡིན་ན་ལས་འགུལ་སྤེལ་སྟངས་ཀྱི་འགེངས་ཤོག་ཅིག་ཡོད་རེད། ད་དེ་འགེངས་ཤོག་དེ་ད་ཁོ་རང་ཚོ་ལ་ཕན་ཐོགས་ཡས་ཆེད་དུ་དེ་འདྲས་རེད་མ་གཏོགས་ལས་འགུལ་འདི་དང་འདི་ཡིན་གཅིག་མིན་གཅིག་སྤེལ་དགོས་ཡོད་ཟེར་ནས་ང་ཚོ་བཀའ་བཏང་པ་དང་དེ་འདྲས་གང་ཡང་ཡོད་མ་རེད་ཟེར་ནས་འདི་ཞུ། ད་དེ་ནས་གྲུབ་འབྲས་ཆེ་ཤོས་མེད་པ་ཡིན་ན་ད་མ་འདྲ་བ་དང་ཕན་ཐོགས་པོ་དེ་འདྲ་བྱུང་བ་གི་སྤོབས་པ་ལྡན་པའི་ཐོག་ནས་འདི་ཅིག་ཞུ་ཐུབ་ཡ་ཡོད་ན་ཟེར་ནས་འདི་གསུངས་སོང་། ད་འདི་ད་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཁ་ཅིག་ན་ངས་ད་ལྟ་ཞུས་པ་ནང་བཞིན་འདི་སྔོན་ནས་ཞུས་པ་ནང་བཞིན་ཚོགས་ཆེན་ང་ཚོ་ཐེངས་གསུམ་ཚོགས་ཐུབ་ཡོད་རེད། ད་འདི་ཚོགས་ཆེན་ཐེངས་གསུམ་དེ་ལ་ཕྲུ་གུ་སྤུ་གུ་ད་ལྟ་ང་ཚོ་100་ལྷག་ང་ཚོ་གདན་འདྲེན་ཞུས་ནས་ཁོང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་རེད། ཨ་ནི་ད་ཅིག་མང་པོ་ཅིག་གི་ཐོག་ལ་ཁོང་ཚོ་ལ་མཁྱེན་པ་ཅིག་ཡོད་པ་ཅིག་ཆགས་ཐུབ་པ་གནས་སྟངས་ཅིག་ཆགས་ཡོད་རེད་བསམ་དྲན་གྱི་འདུག་དེ་ནང་བཞིན་གྱི་ས་གནས་ཁག་མང་པོ་ཅིག་ལ་ཡང་ཁོ་རང་ཚོ་ལ་ཟབ་སྦྱོང་དང་ཨ་ནི་གོ་སྐབས་མང་པོ་ཞེ་པོ་ཅིག་ཕུལ་བ་དང་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་མ་འདྲ་བ་དང་ཕན་ཐོགས་པོ་ཅིག་བྱུང་ཡོད་པ་གི་དེ་གདེང་ཚོད་ཡོད་པའི་ཐོག་ནས་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་ཉི་ཧོང་འདི་ད་ངེད་ཀྱི་ན་ནིང་ནས་ཡོད་རེད། འདི་བྱས་སོང་། འདི་ད་ལྟ་མི་འདུག་ཅེས་གསུངས་སོང་། ད་འདི་ག་འདྲ་ཡིན་པ་དེ་གཅིག་ཕི་ནས་ཁ་སང་ཚིག་ཐོ་གཅིག་ད་འདི་ནས་གཅིག་སླེབས་པ་ཡིན་ན་རེད་བ། ཨ་ནི། ད་ཞུ་གཏུག་ཙམ་མིན་པར་བོད་ཀྱི་ཆོས་དང་རིག་གཞུང་ད་ངས་འདི་ཕྱོགས་གཉིས་ཀ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་རེད་བ། བོད་པའི་གཞོན་སྐྱེས་ཚོ་ལ་སོ་སོའི་རིག་གཞུང་སྲུང་སྐྱོབ་རེད། ཨ་ནི་སོ་སོ་གི་ད་ངོ་བོ་རྩ་བརླག་མ་འགྲོ་ཡ། ཨ་ནི་སྐད་ཡིག་སྲུང་སྐྱོབ་ཡིན་ན་རེད། ཨ་ནི་འདི་ག་ནང་བཞིན་ད་ཅིག་མེ་དང་མ་བཟུང་ན་མེ་ལྕེ་འདི་དགོས་ཡ་ལ། ནང་ལ་ཅིག་ང་ཚོ་སོ་སོ་བོད་པ་ཡིན་པ་གི་འདུ་ཤེས་དང་ལྷག་བསམ་དང་དེ་ཚོ་ཅིག་དགོས་ཡ་འདི་གལ་ཆེན་པོ་ཡིན་དུས་གང་ལ་འདི་གཉིས་ཀ་འདི་མཉམ་དུ་འགྲོ་ཡ་འདི་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ། ཐུགས་རྗེ་ཆེ། འཕྲོས་དོན་དྲི་བ་རྗེས་མ་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་འཕྲོས་དོན་གྱི་དྲི་བ་ཞུ་ཡ་ལ། ད་ལྟ་ལན་ལྔ་པ་དེ་གི་ནང་ལོགས་ལ། བོད་དོན་ཞུ་གཏུག་གི་ཚོགས་མི་རྣམས་བོད་མི་ཡིན་དགོས་པའི་བོད་དོན་འཐབ་རྩོད་པ་ཡིན་ཟེར་གྱི་གསུངས་འདུག་ཨ་ནི་ད་ལྟ་གྲངས་ཀ་དེ་མར་གསུངས་ཡོང་དུས་ཨ་ནི། 800་ཙམ་ཟེར་ཙམ་སྒྲ་རྒྱག་དགོས་པའི་རྒྱུ་མཚན་དེ་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་མི་ཡོད་ཟེར་དེ་འདྲ་ཅིག་གསུངས་སོང་། ཨ་ནི་དེ་གཉིས་ནང་འགལ་ཆགས་ཀྱི་མ་རེད་པས་ཟེར་དྲི་བ་དང་པོ་དེ་དེ་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་པ་དེ། བོད་དོན་ཞུ་གཏུག་གི་ནང་ལོགས་ཀྱི་ཚོགས་མི་དེ་ཚོ་བོད་པ་རང་ཡིན་དགོས་པ་ལ་རྒྱུ་མཚན་ག་རེ་ཡོད་རེད། ང་ཚོ་བོད་དོན་ཞུ་གཏུག་བྱས་པ་ཡིན་ན་རེད། བོད་དོན་རྒྱབ་སྐྱོར་ཚོགས་ཡོད་པ་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་པ་ཡིན་ན་མི་ག་ཚད་མང་བ་ཡིན་ན་ནི་ཡག་པ་ཡོད་དེ། འདི་ལ་ཡིན་གཅིག་མིན་གཅིག་བོད་པ་གཙང་མ་གཙང་རྐྱང་ཡིན་དགོས་པ་གི་རྒྱུ་མཚན་དེ་ག་རེ་ཡོད་རེད་ཟེར་ཞུ་བ་གཅིག་དང་། གཉིས་པ་དེ་བོད་དོན་ཞུ་གཏུག་ད་ལྟ་བར་དུ་གནང་བསྡད་མཁན་གྱི་ནང་ལོགས་ལ་ངོ་རྒོལ་སྐད་འབོད་དེ་འདྲ་རྒྱ་ནག་གཞུང་ལ་ཨ་ནི་ཤུགས་ཆེན་པོ་དེ་འདྲ་གནང་མཁན་བྱུང་ཡོད་རེད་དང་བྱུང་ཡོད་མ་རེད། དེ་གནང་ཆོག་གི་ཡོད་རེད་དང་ཆོག་གི་ཡོད་མ་རེད་ཟེར་ཡ་གི་དྲི་བ་ཟུར་གཉིས་འདྲ་ཅིག་ཆགས་བསྡད་ཅིག་ད། སྤྱི་བཏང་གི་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་གཞུང་འབྲེལ་གྱི་མཛད་སྒོ་ཐོག་ལ་མི་མང་ནང་ལོགས་བཏང་མི་ཆོག་པ་དང་། མི་མང་གི་ཨ་ནི་ལས་འགུལ་གྱི་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་མཆོག་སྐྱོར་དགོས་ཡ་གི་ཉི་མ་ཆ་ཉིན་མོ་ནས་ཨ་ནི་ལས་འགུལ་ག་རེ་ཟེར་བོད་དོན་གྱི་ལས་འགུལ་དེ་ད་བརྒྱ་ཆ་100་འདྲ་བོ་ཅིག་སེམས་ཤུགས་ཆག་ནས་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། བོད་དོན་ཞུ་གཏུག་གི་ནང་ལོགས་ལ་ཨ་ནི་མི་མང་ནང་ལོགས་བཏང་ཆོག་གི་ཡོད་རེད་དང་ཆོག་གི་ཡོད་མ་རེད། ཨ་ནི་ངོ་རྒོལ་སྐད་འབོད་བྱས་ནས་བྱེད་ཆོག་གི་ཡོད་རེད་དང་ཆོག་གི་ཡོད་མ་རེད། འོ་དྲི་བ་དེ་དེ་ཆགས་བསྡད་འདུག་ཞུ་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་གི་དྲི་བ་མཐའ་མ་དེ་གི་ལན་དེ་ལ་ནི་བོད་ད་ལྟ་འཐབ་རྩོད་པ་རེད་པས། རྒྱབ་སྐྱོར་རེད་པས། དེ་ལ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དྲི་བ་ཕེབས་པ་ཅིག་ཆགས་སོང་། ད་ད་ལྟ་ང་ཚོ་གི་བོད་དོན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་གི་ནང་ལ་ཚོགས་མི་འཛུལ་ཞུགས་བྱེད་ཀྱི་ཆ་རྐྱེན་གཙོ་བོ་དེ་བོད་མི་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་རྒྱབ་སྐྱོར་བ་བྱེད་དུས་སྒང་ལ་ད་སྤྱི་བཏང་ནས་རྒྱབ་སྐྱོར་བ་ད་ང་ཚོ་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ག་ཡོད་པ་ཆགས་བསྡད་ཡོད་རེད། དེ་ཚོ་གི་ནང་ལ་སྔོན་མ་འདྲ་བོ་བྱས་ན་ད་ཕྱི་རྒྱལ་མང་པོ་ཅིག་གི་སྣེ་ཁྲིད་པ་གནས་སྟངས་ཅིག་ཆགས་དུས་སྒང་ལ་ཨ་ནི་ཁོང་ཚོ་ད་ལྟ་ང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ང་ཚོ་རྒྱབ་སྐྱོར་བ་ལ་ངོས་འཛིན་བྱེད་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་འདི་ ཨ་ནི་འཐབ་རྩོད་པ་གི་ངོ་བོ་ཐོག་ལ་ཕྱག་ལས་གནང་བསྡད་པ་དང་ངོས་འཛིན་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ངོ་རྒོལ་སྐད་འབོད་དེ་ཚོ་གནང་ཆོག་གི་ཡོད་རེད་ཡོད་མ་རེད། མི་མང་ལངས་ལུགས་བཏང་ཆོག་གི་ཡོད་རེད་ཡོད་མ་རེད་གསུངས་སོང་། ད་ང་ཚོ་ངོས་ནས་ད་ལྟ་འདི་ནང་ལ་གཟིགས་པ་ཡིན་ན། དགོས་མེད་མིའུ་ཛི་ཡམ་དང་དེ་ནང་བཞིན་གྱི་དབྱིན་ཡུལ་ལ་ད་ལྟ་མེ་ག་ཨེམ་བྷ་སི་དེ་ཚོ་ཚང་མ་ཁྲོམ་ར་ལ་ཐོན་ནས་ངོ་རྒོལ་བྱེད་པ་གི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ལ་ང་ཚོ་གི་འདི་ཆོག་གི་རེད་དང་ཆོག་གི་མ་རེད། དེ་ཁེ་པོ་ཅིག་ང་ཚོ་གི་ཞུ་གི་ཡོད་མ་རེད། འདི་ལས་འགུལ་བ་རང་གི་སོ་སོ་གི་རང་དབང་གི་ཐོག་ནས་ད་བོད་རྩ་དོན་དོན་ལ་ཕན་པ་ཅིག་དང་། ད་འདི་ནང་ལ་གལ་ཆེ་ཤོས་དེ་ང་ཚོ་གི་འདི་ནང་ལ་ལམ་སྟོན་ཡིག་ཆ་ནང་ལ་གསལ་ཡོད་རེད། ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ན་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་གནང་དགོས་ཡ། དེ་ནང་བཞིན་ཡུལ་ཁྲིམས་དང་མ་འགལ་བའི་ཐོག་ནས་གནང་དགོས་ཡ། འདི་ག་ནང་བཞིན་ཆེ་མཐོང་ལྡན་པའི་ཐོག་ནས་གནང་དགོས་ཡ། ད་དེ་ཚོ་མ་འགལ་བའི་གི་ཐོག་ནས་ཅིག་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ན། དེ་ལ་ཡང་ང་ཚོ་ངོས་ནས་བཀག་སྡོམ་དང་ཁེ་པོ་ཅིག་བྱེད་པ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། འཕྲོས་དོན་དྲི་བ་དགུ་པ་གནང་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་བཀའ་བློན་ལ་འཕྲོས་དོན་དྲི་བ་དྲི་ཡ་དང་པོ་དེ་ལ། ད་གིན་ལན་གནང་བའི་སྐབས་སུ་ལ་རྒྱལ་ཁབ་15གི་ནང་ནས་ཨ་ནི་དང་བླངས་པ་མི་100ལྷག་ཚོགས་ཆེན་ཐེངས་གསུམ་ཚོགས་པའི་སྐབས་སུ་ལ་འབྱོར་ཡོད་རེད་གསུངས་སོང་། ད་ལྟ་དེ་ལན་དང་པོ་གི་འདི་ནང་ལ་རྒྱལ་ཁབ་19ལ་ནི་འཁོད་ཀྱི་འདུག་ཨ་ནི་ད་འདི་འགལ་ཟླ་ཆགས་འགྲོ་གི་མ་རེད་པས། ཨ་ནི་རྒྱལ་ཁབ་19མིང་བྲིས་པ་ཙམ་མ་གཏོགས་ཨ་ནི་དངོས་སུ་ཚོགས་འདུ་ནང་ཡོང་མཁན་རྒྱལ་ཁབ་15མ་གཏོགས་ཡོང་མ་ཐུབ་པའི་རྒྱུ་མཚན་ག་རེ་ཆགས་པ་རེད། དེ་ཤོག་གུ་ནང་ལ་དེ་བཀོད་ཡ་ཙམ་གྱིས་མ་གཏོགས་ཨ་ནི་དངོས་སུ་ཡང་དང་བླངས་ཡིན་ལ་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་གིས་མཉམ་ཞུགས་བྱེད་མ་ཐུབ་པའི་རྒྱུ་མཚན་གང་རེད། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་དང་བླངས་བོད་དོན་ཞུ་སྐུལ་ལས་འགུལ་ཁང་ལས་འགུལ་པ་དེ་ཚོ་གིས་ལོ་ཚད་བཀག་ཡོད་མ་རེད་ཟེར་ནས་གསུངས་སོང་། ཨ་ནི་འདི་ད་ད་ལྟ་དང་བླངས་མི་790ད་ལྟ་འདི་ན་ཡོད་བསྡད་པ་འདི་གསུང་གི་འདུག་འདི་ནང་ནས་ཨ་ནི་ལོ་ཆེ་ཤོས་ག་ཚོད་ཆགས་ཀྱི་ཡོད་རེད། ལོ་ཆུང་ཤོས་འདི་ག་ནས་ལོ་ཚད་འདི་ཨ་ནི་ག་འདི་ཡིན་པ་ཅིག་གསལ་བོ་ཅིག་གསུང་ཐུབ་ན་ཡག་པོ་འདུག་ཟེར་འདི་ཞུ་ཡིན། དྲིས་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ངས་འདི་སྔོན་ནས་ད་ལྟ་དྲི་བ་ཕེབས་པ་འདི་ཨ་ནི་ངས་འདི་སྔོན་ནས་རྒྱལ་ཁབ་15ནས་ཨ་ནི་ཚོགས་བཅར་བ་ད་ལྟ་ཚོགས་ཆེན་ལ་བཅར་མཁན་རྒྱལ་ཁབ་15ནས་ཨ་ནི་ད་ལྟ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་100ལྷག་ཙམ་ཅིག་ཨ་ནི་དེ་འདྲའི་མཉམ་ཞུགས་གནང་ཡོད་རེད་ཞུས་སོང་། ཨ་ནི་དེ་ནང་བཞིན་ད་ལྟ་ལན་ནང་ལ་ཨ་ནི་རྒྱལ་ཁབ་19ཡོད་རེད་ཟེར་ནས་བྲིས་ཤག་འདི་འགལ་ཟླ་ཆགས་ཀྱི་མི་འདུག་གས་ཟེར་ནས་དེ་གསུངས་གནང་སོང་། ད་ངེད་ཀྱི་ཞུ་ད་ང་ཚོ་ད་ལྟ་འདི་ནང་ལ་སྤྱི་ཡོངས་ནས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་གི་གྲངས་འདི་དང་རྒྱལ་ཁབ་ག་ཚོད་ནས་ཡིན་པ་འདི་དེ་འཁོད་པ་འདི་རྒྱལ་ཁབ་19ཨ་ནི་གྲངས་ད་ལྟ་འདི་ནང་ཡོད་པ་འདི་གསལ་བསྡད་ཀྱི་ཡོད་རེད། ད་ཡོད་པ་ཆ་ཚང་གཅིག་ཚོགས་འདུའི་ནང་ལ་བཅར་ཐུབ་པ་གི་དེ་འདྲའི་མཚམས་མཚམས་ཨ་ནི་ག་ལ་གནས་སྟངས་མང་པོ་ཅིག་གི་རྐྱེན་པས་ཀྱི་ཡང་ཨེ་འདྲའི་ཡོང་མ་ཡོང་ཐེངས་གཅིག་དང་པོ་ཡོང་ཡ་གི་འཆར་གཞི་བསྒྲིགས་པ་འདི་རྗེས་ནས་ཡང་ཡོང་མ་ཐུབ་པ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་གང་ཚོགས་ཆེན་སྐབས་ལ་བཅར་མཁན་དེ་ཨ་ནི་རྒྱལ་ཁབ་15ནས་ཆགས་པ་ཅིག་འདི་ཆགས་བསྡད་ཡོད་ཟེར་ནས་འདི་ཞུས་པ་དེ་དེ་ག་རང་བསྡད་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་ལོ་ཚད་བཀག་དེ་འདྲ་ཡོད་མ་རེད་པས་ཟེར་ནས་འདི་གསུངས་གནང་སོང་། ད་ང་ཚོ་གི་འདི་ནང་ལ་དང་བླངས་བོད་དོན་ཞུ་གཏུག་འདི་ནང་ལ་ད་གཞོན་སྐྱེས་རང་དགོས་ཡོད། རྒན་པ་དགོས་ཡོད། ཡང་ཅིག་ག་ལ་དེ་འདྲའི་ཁེ་པོ་ཅིག་ཞུ་ཡོད་མ་རེད། ཚང་མ་ལ་གོ་སྐབས་གཅིག་མཚུངས་ཀྱིས་ང་ཚོ་ཕུལ་གྱི་ཡོད་རེད། ད་ཡིན་ན་ང་ཚོ་མིག་ལྟ་རྒྱག་ས་འདི་མང་ང་འདི་གཞོན་སྐྱེས་ལ་ང་ཚོ་མིག་ལྟ་བརྒྱབ་ནས་གོ་སྐབས་ཕུལ་བ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་འདི་ནང་ལོགས་ལ་རྒན་པ་དེ་འདྲས་ད་ལྟ་བྱུང་སོང་། ང་ཚོ་དཔེར་ན་ད་ཁ་ཤས་ཅིག་ད་ལོ་ཕལ་ཆེར་ག་འདྲས་ཡིན་ན་40ལྷག་ཙམ་དེ་འདྲས་ཡང་ག་རེ་ད་རྒན་པ་ཡོད་པ་དེ་ཉུང་ཤས་རེད། མང་ང་འདི་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་ལམ་སང་ད་ལོ་ཆེ་ཤོས་དེ་ག་རེ་འདི་གསུངས་པ་ཡིན་ན་ངས་ལམ་སང་ཞུ་ཐུབ་ཀྱི་མི་འདུག་ངས་རྗེས་ནས་ཞུ་ཆོག་པ་ཞིག་མེད་ན་དེ་ནས་ཅིག་བཏང་གནང་པ་ཡིན་ན། ལགས་སོ། ཐུགས་རྗེ་ཆེ། དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་གྲུབ་པ་ཡིན། ཨ་ནི་དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། བཅར་བ་མུ་མཐུད་ནོར་སྲིད་ལས་ཁུངས་མ་ལག་ཏུ།